ན་ཆོག་རེད། ད་ལྟ་འདི་དཔེར་ན། འདི་ནང་ནས་མྱི་གཅིག་གི་བསམ་བློ། ཡང་ན་མྱི་མང་པོ་གི་བསམ་བློ་མང་པོ་རེད་བལྟས་ཡོད་རེད། མྱི་མང་པོ་གི་བསམ་བློ་མང་པོ། ང་འདྲ་གི་སེམས་ནང་ལ་སྐྱེས་བསམ་ཡོང་ན་དེ་ང་རང་སེམས་ཀྱི་བསམ་པ་རེད་བཟོ་དགོས་ན་སུ་གཅིག་ཟེར་ཤེས་མ། འདི་ནང་ནས་སུས་ང་རང་འགོས་སུས་དེ་འགོས་དེ་ཡོད་ཤེས་མ་ཟེར། མི་དགོས་དུ་ལུང་པ་འདི་ནང་ལ་ཡོད་ལ་མི་སུ་གི་བསམ་བློ་དེ་ང་རང་འགོས་ཡོང་ཤེས་མ་ཟེར། དེ་བཟུང་སྟེ་ཁོ་འགྲོ་དྲན་ལེ་རེད། དེ་ཁོའི་བསམ་བློ་རེད། ཁོའི་རང་དབང་རེད། ཁྱོད་ཀྱི་ཐག་ཆོད་མ་ཟེར། ངོ་མ་ཆོད་མ་ཟེར། ད་ལྟ་ཚོང་པ་ཐམས་ཅད་ཀྱིས་དེ་རིང་ཚོང་ཆེན་པོ་ཅིག་རྒྱག་དགོས་ཀྱི་ཡོད་ན། དེ་རིང་ཚོང་ཆེན་པོ་ཅིག་རྒྱག་དགོས་ཀྱི་ཡོད་ན་ད་ལྟ་དེ་ཚན་རིག་ད་ལྟ་ལྟ་བ་དེ་ལ་བདེན་ཆ་བཟོ་རེ་གོ། དེ་རིང་ཚོང་ཆེན་པོ་ཅིག་རྒྱག་དགོས་ཀྱི་ཡོད་ན་ལམ་འགྲོ་ཨེ་རྒྱག་མི་རྒྱག་དེ་ཁོ་རང་མ། ཁོ་རང་ཐོག་ཡོད་མ། ཁོ་རང་གི་དེ་རིང་ཚོང་དེ་ཐག་གཅོད་ལུགས་ནོར་འོང་སུ་ནོར་མི་ཡོང་དེ་ཁོ་རང་མ། གཙོ་ཆེ་ས། སུ་རེད་ཟེར་ན་དེའི་ནང་ལ་ཡོད་ཚད་ཀྱི་དེ་ད་ལྟ་ལས་བཟོ་བ་ཐམས་ཅད་རེད་དུ་ཡོད་རེད་ཟེར། ལས་བཟོ་བ་ཐམས་ཅད་ཚོང་རྗེས་སུ་གྲོས་ར་ནང་ཚུད་མ་དུ་ཅི། རེད། ཁོང་ཚོ་ས་ནས་འགྲོ་ཟེར། རེད་ཀྱི་དོ། ནང་ཚུད་མ། ད་ལྟ་ཚོང་དཔོན་ཆེ་ཚད་ཐམས་ཅད་ཀྱི་དེ་རིང་ཚོང་ཅིག་རྒྱག་དགོས་ལ་ཟེར། ལས་བཟོ་བ་ཚང་མ་ནང་ན་ཁྱེད་ར་བཞིན་ལེ། ལུས་ལེ། དགའ་བཅུག་ལེ། དེ་ཚོ་དགའ་བཅུག་མ་བཅུག་ན་ཁོང་ཚོ་འགྲོ་རྒྱུ་དེ་ཉིན་སེམས་དགའ་མེད་ན། ལས་བཟོ་བ་ཐམས་ཅད་སེམས་དགའ་མེད་ན་སྒོ་ནས་འགྲོ་ནི་ཞིག་ཡོད་ཀྱི་ནང་ཚོང་ར་ནང་ཚུད་མ། ལས་བཟོ་ཐམས་ཅད་གཡོག་པོ་རེད་ལ། དེ་ཚོང་ཐག་དེ་ལས་བཟོ་དེ་ཚོའི་བསམ་བློ་གི་ཆོད་ཡོང་རེད་ཁོ། ཡོད་ལ་རེད་ཁོ། ལས་བཟོ་དེ་ཚོ་སེམས་དགའ་བོ་བཞིན་དུ་འགྲོ་འདུག་ཡོད་ན་ཁོ་ང་འགྲོ་མ་རྩ་རྒྱག་མ་དེ་ཉིན་མོ་ཐག་ཆད་ཀྱི་ཡོད་ན་ཁོ་ཕངས་ཐུབ། ལས་བཟོ་ཐམས་ཅད་སེམས་དགའ་ཡ་ལས་འགྲོ་འདུག་ཡོད་ན་དེའི་སེམས་ཡག་དེ་ཁོ་ལ་འཇོག་རེད། ཚོང་ཐག་པའི་ཚོང་ཆོད་ཡོང་རེད། ཚོང་ཕོག་ཏུ་ཡོད་རེད། ལས་ཀ་ཅི་ལས་ཡོང་ན་ཐག་ཆད་ཀྱི་ཡོང་ན། ད་དེ་འདྲ་ཅུང་ཅུང་རེད་ཟེར་མི་ཐམས་ཅད། ང་འོ་ཁྱེད་སྤྲ་གུ་དྲན་འདི་ཤོག་ཁྱེད་སྤྲ་གུ་ལས་འདི་ཤོག་དེ་མི་ཐམས་ཅད་འགྲོ་སྟངས་བཟོ་ལ་རེད། ལས་ངན་ཚབས་ཆེན་དྲག་པོ་མི་དགོས་བསམ་བསྡད་ན་ཡག་ཤོས། ཅི་རེད་ཟེར་ན་ངའོ་གི་སེམས་ནང་དྲན་དེ་ཟེར་ངའོ་བསམ་བློ་ཡིན་ལས་མ། མི་གཞན་གྱི་བསམ་བློ་ཅུང་ཅུང་དགོས་འདུག་གསང་སྔགས་རྡོ་རྗེ་ཐེག་པའི་ལམ་གྱི་དབང་དུ་ཟེར་ན་སྒྲིལ་འགྲོ་ལ་ཟེར་ཚེ་སྔ་ནས་ངས་ཟེར། དེ་རིང་མི་གཞན་གྱིས་དེ་ནས་བསམ་པ་བཟང་པོ་ཅིག་ང་རང་ལ་འགོས་དུ་ཡོད་ན་ཟིན་ལམ་འཇུག་ལ་ཟེར་ངས་ཟེར། ཚན་རིག་པས་ཟིན་ལམ་འཇུག་ཁྱེད་ཟེར་མ་སྒྲིལ་འགྲོ་ལ་ཁྱེད་ཟེར་མ་འགོས་ཡོང་ལ་ཟེར་གོ། དེ་འདྲ་རེད་བལྟས་དེ་ཡ་རེད། དེ་འདྲའི་བཟོ་འོང་ས་ལ་དེ་རིང་ཁ་སང་མི་ཐམས་ཅད་ཀྱིས་ཁྱེད་བཟོ་ལེ་འདྲ་བཟོ་ལེ་རེད་དེ། དེ་ནས་ངས་བསམ་ས་ལ། དེ་ནས་དེ་འདྲ་བཟོ་འདུག་མི་གཉིས་ཀ་གང་དུ་ཡོད་རེད། ངས་ཀྱི་འདི་ནང་ལ་དེ་འདྲ་བཟོ་འདུག་མི་དེ་ལ་ཡག་ནོ་ཤ་འདུག་མི་ངོ་མ་རེ་རེ་དེ་གཉིས་ཡོད་ན་ཅི་ཤེས་ཟེར་མི་འདུག་ངས་ཀོ་རེ་དྲན་ཡོང་ཅི་བཟོ་རོགས། དྲན་ཡག་བཟོ་གི་བཟོ་ལེ་མི་ཡོད་ན་ཅི་ཤེས་ཟེར་མི་འདུག་ཁྱེད་མི་རེ་ག་ནས་ཕོ་ནས་རེ་རེ་བཟོ་འདུག་བདེ་སྣང་རེ་རེ་ཤ་གྲྭ་ས་ཐམས་ཅད་ཡག་འཕག་མདའ་མི་ནི་ཁྱེད་བཟོ་འདུག་དེ་བདེ་སྣང་ཤ་གྲྭ་ས་ཐམས་ཅད་ཕམ་འཕག་བློར་གླེང་ཡོང་གི་ན་ཨ་ལ་ཡ་ལ་རྫོ་ཨེ་ཟུན་ཕང་དུ་ཤོད། དེ་བཟོ་འོང་གི་ས་ལ་དེ་འདྲ་ཡོད་ནི་ཅི་ཤེས་མ་ཟེར་མི་འདྲ་ནི་ངས་ཀོ་རེ་དྲན་ཡོང་ཅི་བཟོ། ནོ་དེ་ཡོད་ད་ད་དུང་ཚན་རིག་སྐད་ཆ་ཟེར། ཚན་རིག་སྐད་ཆ་འདི་ལ་ཤ་རེ་བདེན་པ་ཡོད་མ་ཡོད་ཅི་དེ། དེ་འོན་ཀྱང་འཛམ་བུ་གླིང་གི་མི་ཡོངས་རྫོགས་ཀྱི་དེ་ཁས་ལེན་བྱེད་གོ་ཁས་ལེན་གྱི་དེ། དེ་ནི་དེ་འདྲ་ཡོད་རེད་གོ། ད་དེ་འདྲ་མྱི་ལ་ལྟོས་བཞག་ན། ཚུལ་ཁྲིམས་ངོ་འཕགས་ཅན་ཅིག་མི་ཅིག་ཡོད་ན། ཁྱེད་ཀྱིས་ཡང་ད་ནང་ཟེར་མི་འདྲ་ཡོད་རེད་གོ། དེ་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱིས་དུས་སུ་ནོར་དུ་ཡོད་གསུངས་ཏེ། རང་གི་ཚུལ་ཁྲིམས་ངོ་འཕགས་ཅན་གསུངས། འདི་ངན་འགྲོ་སྒྲུབ་པའི་ས་བོན་ཅན་གསུངས་ནི་རེད། ངན་འགྲོ་སྒྲུབ་པའི་ས་བོན་ཅན་ཟེར་བ་འདི་འདི་ལ་དེ་ནས་མི་དགེ་བ་འདྲ་རེད་དོ་ནོ་ཟེར་མི་འདྲ་ཅིག་ཡོད། ད་འདི་ས་བོན་ཟེར། ཁོ་དེ་གི་དེ་ནས་རིམ་པ་བཞིན་དུ་ད་ལྟ་བྱེད་ལས་རིམ་པའི་ངོ་བོ་མི་དགེ་བ་ཤ་རེ་ཟེར་གྱི་ཞེས་ཡོད་ཀྱི་མ་ཅི་རེད་ཟེར་ཡོང་ན། ད་ལྟ་འདི་ངེས་འབྱུང་གི་བསམ་པས་མ་ཟིན་པའི་དགེ་སློང་གི་སྡོམ་པ་ཡང་ཡོད་རེད། ཀྱང་དགའ་བོ་གི་དང་དེ་ངན་འགྲོ་གི་དེ་ནས་ས་བོན་རེ་ཅི་རྫོགས་ཡོད། ངན་འགྲོ་ཁྲི་ཟས་རེ་ཅི་རྫོགས་ཡོད་མ་རེད་དེ། འོན་ཀྱང་དེ་ལ་བརྟེན་ནས་ངན་འགྲོ་འགྱུར་གྱི་ཡོད་རེད་ལ། རིམ་པ་ཅིག་དེ་དེ་འདྲ་ཟེར་རེད་མ་གཏོགས་འདི་ཚོ་དེ་ནི་ངོ་བོ་དགེ་མི་དགེ་ངོས་བཟུང་ཟེར་གྱི་མ་རེད་ལ། ངན་འགྲོ་སྒྲུབ་པའི་ས་བོན་ཅན་གསུངས། བཅོས་མའི་ཚུལ་ཁྲིམས་ཕྱོགས་ལ་ཞུགས་གསུངས། ད་བཅོས་མའི་ཚུལ་ཁྲིམས་ཟེར། དེ་འདྲ་ཅི་ཕན་ཞིག་མི་འདུག་ལས་གསུངས། ད་ཐོས་བསམ་ཞེས་རང་ཐོས་བསམ་ཟེར་བའི་གང་ཟག་དེ། ཤེས་བྱ་སྒྲུབ་པའི་ལོངས་སྤྱོད་ཀྱིས། མ་རིག་སེལ་བའི་སྒྲོན་མེ་གྱིས། འགྲོ་བ་འདྲེན་པའི་ལམ་རྒྱུད་ཀྱི། ཆོས་ཀྱི་སྐུ་ཡི་ས་བོན་གྱིས། ཐོས་བསམ་ལ་མེད་ཐབས་མི་གདའ་སྟེ་གསུངས། དེ་མི་གདའ་གསུངས་རེད། མེད་ཐབས་མི་གདའ་གསུངས་རེད། ད་འདི་ཐོས་བསམ་ཟེར། ཅི་ལ་རེད་ཟེར་ཡོང་ན། ཤེས་བྱ་སྒྲུབ་པའི་ལོངས་སྤྱོད་ཅན་གསུངས། ཤེས་བྱ་སྒྲུབ་པའི་ལོངས་སྤྱོད་ཅན་ཟེར་ན་ད་ཤེས་རྒྱུ་འདྲ་མི་འདྲ་ཤེས་ཡོང་གི་གསུངས། དེ་ཚ་བའི་ཡོད་ཤེས་རྒྱུ་འདྲ་མི་འདྲ་ཤེས་ཡོང་གི་གསུངས། དེ་ཤེས་རྒྱུ་འདྲ་མི་འདྲ་ཤེས་ཡོང་ན་མ་རིག་སེལ་བའི་སྒྲོན་མེ་གསུངས། མི་ཤེས་མི་ཐམས་ཅད་ཕར་མེད་ལས་བཟོ་འདྲ་རེད་གསུངས། ཤེས་རྒྱུ་ཐམས་ཅད་ཤེས། དེ་ནས་མ་རིག་པ་སེལ་གསུངས། དེ་ནས་ད་ལྟ་འགྲོ་བ་འདྲེན་པའི་ལམ་རྒྱུད་ཅན་གསུངས། འགྲོ་བ་འདྲེན་པའི་ལམ་རྒྱུད་ཅན། དེ་ནས་ང་རང་གི་འདི་འགྲོ་བ་འདྲེན་པའི་ལམ་རྒྱུད་ཅན་ཟེར་ཡོང་རྒྱུ་དེ་ལ་ཚ་པོ་ཡོད་རེད། འདི་ཚ་པོ་ཡོད་རེད་ཁོ། འགྲོ་བ་འདྲེན་པའི་ལམ་རྒྱུད་ཟེར། ལམ་རྒྱུད་ཟེར། རྒྱ་གི་ཡི་གེ་ཅིག་ཡོད་རེད། རྒྱ་གི་ཡི་གེ་དེ་ཤིན་ཟེར། ད་ལྟ་ཁྱེད་ངེད་ཚོ་རྒྱ་ཡིག་དྲག་པོ་སྦྱོང་དགའ་རེད་ལ། ངས་ཡི་གེ་རེ་ཤེས་ཡོང་ནི། ཡི་གེ་དེ་ལ་ཤིན་ཟེར། དེ་ཅི་དོན་དག་ཅི་རེད་ཟེར་ན་སྐྱེས་བུ་དམ་པ་ཟེར། སྐྱེས་བུ་དམ་པ། སྐྱེས་བུ་དམ་པ་དེ་རྒྱ་གི་ཡི་གེ་དེ་ཚ་བུ་བྲིས་ཡོད་ལེ་རེད། ཞལ་དུ་ན་ས་རྫོགས་པའི་ཡི་གེ་ཅིག་བྲིས་ཡོད་རེད། དེ་རྐང་པ་བཙུགས་ས་རེད། དེའི་ཐོག་ལ་མྱི་གཅིག་ལངས་བསྡད་ཡོད་རེད། དེ་རྐང་པ་བཙུགས་མཁན་རེད། མྱི་དེ་ལངས་ལུགས་འདྲ་མ་གི། སྒུར་སྒུར་སེ་ལངས་བསྡད་ཡོད་རེད། སྒུར་སྒུར་སེ་ལངས་བསྡད་ཡོད་རེད། དེའི་ཕ་ག་དེ་ན་ཁ་ཅིག་ཁ་རྫོགས་པའི་ཡི་གེ་ཅིག་བཏགས་ཡོད་རེད། དེའི་ཚུར་ག་དེ་ན་རྣ་ཅོག་རྫོགས་པའི་ཡི་གེ་ཅིག་བཏགས་ཡོད་རེད། ཅི་རེད་གོ་ཟེར་ན་ད་དེ་སྐྱེས་བུ་དམ་པ་རེད་གསུངས་རེད། ཨོ། ས་གི་ཐོག་ལངས་འདུག་མི་མྱི། དེ་ནས་ཁ། རྣ་ཅོག་ཡོད་འདུག་མི་ཚང་མ་སྐྱེས་བུ་དམ་པ་ཨེ་རེད་མ། སྒུར་སྒུར་སེ་ལངས་འདུག་མི་ཅི་ཡོད། འདི་འདྲ་རེད་གོ། ས་འདི་གི་ཐོག་འདི་ན་ལ་སྐྱེས་བུ་དམ་པ་དེ་ཡག་ཅིག་ལངས་འདུག་ཟེར། སྒུར་སྒུར་ཟེར་དུ་ཡོད་རེད་གསུངས། འདི་འདྲ་ཟེར། གུས་པ་ཡོད་གསུངས། ང་རྒྱལ་ཡོད་མ་གསུངས་རེད། ལངས་འདུག་རྒྱུ་དེ་ཅི་ཟེར་ལྟ་ས་རེད་གསུངས་རེད། སུས་ལྟ་ས་རེད་ཟེར་ན། འགྲོ་བ་སེམས་ཅན་གྱིས་ལྟ་ས་རེད་གསུངས། ལྟ་རྒྱུ་ཡོད་པར་གསུངས། སྐྱེས་བུ་དམ་པ་ཟེར་དེ་ལ། དེ་ནས་ལྟ་རྒྱུ་ཡོད་ལ་ཁེར་སྐད་ཕན་མ་གསུངས་རེད། ཅི་ཟེར་ན། ཁ་ཅིག་བྲིས་ཡོད་ལེ་རེད་ལ། ཁ་ཅིག་བྲིས་ཡོད། ཅི་ཟེར་ན་བཤད་རྒྱུ་ཡོད་གི་གསུངས། བཤད་ཤེས་གི་གསུངས་རེད། དེ་ནས་བཤད་ཤེས་ཁེར་ཅི་ཕན། རྣ་ཅོག་ཅིག་བྲིས་ཡོད་རེད། ངོ་མ་བྲིས་ཡོད་རེད་གོ། ཁྱེད་ཚང་གུང་ཁྲན་ད་ལོ་ནང་གི་མཛད་ལན་འདི་ཤེས་ཡོང་དེ་ཟེར་མ། སྐྱེས་བུ་དམ་པ་རྣམས་ཀྱིས་སྔ་མ་རྣམས་ཀྱིས་ད་ལྟ་ལམ་སེམས་ཀྱི་མ་ལོག་པ་བསྟན་བཞག་ལས་དེ་ངག་གི་ཚུར་གོ་ནས་གཞན་ཕར་དེ་ནས་ཤེས། ལུས་ཀྱི་སྒོ་ནས་ང་རང་གི་ལག་ལེན་ཐོན་ཏེ། དེ་འདྲ་ཅིག་ལ་སྐྱེས་བུ་དམ་པ་ཟེར། ཁ་རོག་ཕོ་རེ་ཤེས་འདམ་མེ་རེ་རྫོ། ཁྱེད་ཁོས་གསར་གཏོད་དྲག་པོ་ཟེར་གྱི་ཡོད་འདུག་ནོར་ལས་སོང་ནས་གསར་གཏོད་དགོས་མ་སོང་རེད་ཁོ། རང་བྱུང་ཁམས་ཆེན་པོའི་གནས་ལུགས་ཅིག་ཡོད་རེད་གསུངས་རེད། རང་བྱུང་ཁམས་ཆེན་པོའི་གནས་ལུགས་ནང་ལྟར་གནས་ཤེས་མི་མྱི་ཅིག་ཡོད་ན། རང་བྱུང་ཁམས་ཆེན་པོ་འདི་དང་མཉམ་གནས་བཟོ་ཐུབ་རེད་གསུངས། རང་བྱུང་ཁམས་ཆེན་པོ་འདི་དང་འགལ་ལས་ཅིག་གི་ལས་ཀ་ཅིག་ཁྱོད་རང་ལོས་ཤོག་དོ། མི་ལས་ར་རྒྱུ་རེད་ཟེར། རང་བྱུང་ཁམས་ཆེན་པོའི་གནས་ཚུལ་དེ་སུས་ཤེས་རེད་ཟེར་ན། གསར་པ་འདི་ཚོ་གིས་ངོ་མ་ཤེས་མ་སོང་རེད། སྔ་ཚེ་དེ་ཚོ་གིས་ཤེས་སོང་། ལོ་2500་ཟིན་སོང་མ་དེ་ཚོས་ཧ་གོ་སོང་ནི་རེད། དེ་ཚོས་གསར་གཏོད་སྣེ་གཅིག་ཟེར་ཡོད་མ་སོང་རེད། རང་བྱུང་ཁམས་ཀྱི་གནས་ལུགས་དེ་འདི་འདྲ་ཅིག་འདུག་རང་བྱུང་ཁམས་དང་མཉམ་གནས་ཟེར་ན་ཟེར་ལུགས་འདི་འདྲ་ཅིག་དགོས། དེ་གིས་ཤེས་དུ་ཡོད། དེ་ཚོ་གོ་གི་རེད་གསུངས་ནས་ཁོ་རང་གིས་གོ། ང་རང་གི་ལག་ལེན་བཟོ་དགོས་དགོས་སུ་འདུག་ང་རྒྱལ་མི་བཟོ། དེ་ནས་ཁ་བཤད་ན་ཡག་པོ་ཡོད་རེད་གསུངས། ད་ལྟའི་རྒྱ་ཡིག་རྒྱ་ཡིག་གི་འདི་ན་དགོས་ཀྱི་ཅི་མི་འདུག་ལེ་ཟེར་ན། རྒྱ་ཡིག་དགོས་ཀྱི་ཅི་མི་འདུག་སྟེ། དོན་དག་དེ་ང་རང་ཚོ་གི་ད་ལྟ་སྐྱེས་བུ་དམ་པ་ཟེར་འདི་ཀྱི་དེ་ལ་དེ་ཡག་ཏུ་སྐྱོང་རྒྱུ་བཤད་ཀྱི་ཡོད་རེད། ཐ་ན་ཐ་ན་ད་དེ་ཙམ་གྱི་དགོས་ཀྱི་འདུག་ལེ། ཕོ་རེ་ཤེས་འདམ་རེ་ཤེས་སྐྱོང་རྒྱུ་ད་ལོ་ན་ནི་སྐྲག་གི་ཡོད་ལེ་ར་གོ། ཁྱེད་རེ་རེ་ཙམ་ནས་བཤད་ཤེས་དེ་ཤེས་མི་ཁོ། ཁོས་ཁྱེད་སྐྲག་གི། དེ་ལྟ་རྒྱུ་ཡིན་ན། ཁྱེད་མི་དགོས་རྫས་སི་ལས་རྒྱག་མི་ཤོར་ཁོ། ངོ་དེ་ནས་དེ་འདྲ་ཡོད་ལེ་རེད་གོ། སྐྲག་གི་ཡོད་རེད། དེ་ནས་ད་ལྟ་དེ་འདྲ་སྐོར་སོང་། ང་རང་ཚོ་གིས་ད་ལྟ་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་གྱི་མཚན་ཉིད་བཤད་ཡོང་དུས། ཐ་ན་ད་ལྷག་བསམ་ཏོག་ཙམ་ཅིག་སྐོར་སོང་། ལྷག་བསམ་ཅིག་སྐོར་སོང་། དེ་མི་ཐ་ཆད་སོང་། དེ་མི་ལུས་ཀྱི་དེ་ནས་ཐེག་པ་ཆེན་པོའི་ཆོས་ལ་མཁས་ན་ཡག་པོ་ཡོད་རེད་གསུངས། དེ་མི་ཐ་ཆད་དེ་ལྷག་བསམ་གྱི་མི་ཐ་ཆད་རེད་གསུངས། ལྷག་བསམ་ཟེར་རྒྱུ་དེ་ཅི་ཟེར་ལེ་རོ། ལྷག་བསམ་ཟེར་རྒྱུ་དེ་གཞན་དོན་བསམ་བློ་གཏོང་ཤེས་མི་ཅིག་ཡོད་གི་རེད་གསུངས། གཞན་དོན་བསམ་བློ་གཏོང་ཤེས་མི་ཅིག་ཡོད་གི་རེད་ཟེར་འོང་ན། ཐ་ན་ཐ་ན་ཅི་ཟེར་ལེ་རེད་ཟེར་ན། ངས་སུ་འདྲེན་གྱི་སྒོར་རྩོད་ཀྱི་སྒོར་ཕེ་གི་སྒོར་ཧྲེ་གི་སྒོར་རྫོགས་མི་ཡོང་ཚོད་ཡོད་གི་རེད་གསུངས། དེ་མཛད་འོང་ན། མཚན་ཉིད་དེ་མ་རྩ་མཐོང་མ་སོང་། དེ་རང་བློས་གཏོང་གཞན་གྱི་དོན་དག་སྒྲུབ་ཤེས་མི་ཅིག་ཡོད་གི་རེད་གསུངས། མྱི་ལ་ལྷ་འོང་ན་ཡང་གཞན་དོན་སྒྲུབ་ཤེས་མི་ལྷ་མི་ཅིག་ཡོད་གི་རེད་གསུངས། དེ་མི་འདྲེན་གྱི་སྒོར་རྩོད་དགོས་རེད་ཟེར་ཡང་དེ་ཚོ་བྱས་ནས་རེ་ཡོད་མི་རུང་། དེ་འདྲ་ཅིག་ཡོད་གི་རེད་གསུངས་རེད། དེ་ཟེར་ཡོང་ས་ལ་ད་དེ་འདྲ་ཅིག་ཡོད་ན་དེ་ནི་འགྲོ་བ་འདྲེན་པའི་ལམ་རྒྱུས་ཅན་གསུངས་རེད། འགྲོ་བ་འདྲེན་པའི་ལམ་རྒྱུས་ཅན། འགྲོ་བ་འདྲེན་ཁ་རུང་ཁྱོད་ངས་ཡར་འཐེན་འགྲོ། གང་ག་ན་འཐེན་འགྲོ་ཟེར་ཡོང་ན། མི་ཤེས་ཡོང་ཟེར་དེ་རེད་ཡོད་མོ། འགྲོ་ས་འདི་ན་བསྡད་འདི་ནས་ཡར་འཐེན་འགྲོ། སངས་རྒྱས་བཅོམ་ལྡན་འདས་འདི་ནས་ཡར་སོང་སོང་ངེད་ཚོ་དེ་ནས་ཡར་འགྲོ་ས་འདུག་འགྲོ་ཟེར་ཡོང་ན་འགྲོ་ལུགས་འདི་འདྲ་དགོས་འདུག་གོམ་པ་གཙང་མ་འགྲོ་བ་བས་དེ་ནས་རྐང་པ་ད་ལྟ་རྡོ་མཐོང་ན་གཟེར་མོ་ཡོད་རེད་ཟེར། གོམ་པ་ཞལ་མ་འགྲོ་མ་གཏོགས་ཀྱི་དེ་ནས་ད་ལྟ་རེད་མ་འགྲོ། གོམ་པ་ཕར་སྤོ་མ་འགྲོ་ཚུར་སྤོ་མ་འགྲོ་འདི་ནས་ཡར་སྤོ་ཟེར་ཡོང་དེ་ཉོན་དེ་འདྲ་ཡོད་རེད། དེ་ཟེར་ཡོང་དུས་ས་ལ། འགྲོ་བ་འདྲེན་པའི་ལམ་རྒྱུས་ཅན་གསུངས། ད་དེ་འདྲའི་ཐོས་བསམ་དེ་ཡོད་འོང་ན་ཆོས་ཀྱི་སྐུའི་ས་བོན་གསུངས། ཆོས་ཀྱི་ས་བོན་ཅན། ཐོས་བསམ་ལ་མེད་ཐབས་མི་གདའ་སྟེ་གསུངས་རེད། ཚེ་འདི་ལ་ཞེན་པའི་ཐོས་བསམ་དེ་ང་རྒྱལ་སྒྲུབ་པའི་ལམ་རྒྱུས། ཐོས་པ་སུ་ཆེ་ང་རྒྱལ་ཆེ་དུ་ཟེར་རེ་གོ། དེ་ནས་དེ་གསུངས་ས་ལ་ང་རྒྱལ་སྒྲུབ་པའི་ལམ་རྒྱུས་ཅན། ཐོས་བསམ་དམན་ལ་བརྙས་པ་ཅན། རྨོངས་པ། ཡིད་རྨོངས་ཅན་གྱི་རྫོགས་དེ་ད་ལོ་ན་སྐྲག་གོ་ཤེས་རུ། ཡིན་མོ་རེད་ཤག་ཐོས་བསམ་ལྡན་ལ་ཕྲག་དོག་སྐྱེ། ཨང་། ཐོས་བསམ་སྐྱེ་ཐམས་ཅད་རེ་བའི་དགའ་མ། ཅེས་ཁོ་ཤེས་ཀྱི་མ་རེད། འཁོར་དང་ལོངས་སྤྱོད་འཚོ་བ་སྐྱེ། འཁོར་འདུས་ཐལ། འདྲ་མི་འདྲ་གཉིས་དེ་སྲིད་དོན་ཁྲམ་དུ་ཐལ་ལ་ནི། དེ་ནས་ལོངས་སྤྱོད་འགྲོ་རྒྱ་འགྲོ་རྒྱ་ཡུལ་འགྲོ་ལ་དྲག་ལོག་བོད་ཡུལ་ཁྱེད་ར་ཤེས་ལ་དྲག་ལོག་འདྲ་མི་འདྲ་གཉིས་དེ་བཏང་ལོག་འཁོར་དང་ལོངས་སྤྱོད་སྒྲུབ་པ་སྐྱེ། ལོངས་སྤྱོད་འཚོ་བ་སྐྱེ། ངན་འགྲོ་སྒྲུབ་པའི་རྩ་བ་སྐྱེ་ཟེར། ད་དེ་ལ་བརྟེན་ནས་ངན་འགྲོ་འགྲོ་གསུངས་ནས་རེད། ཆོས་བརྒྱད་སྐྱེ་ཐོས་བསམ་ཤོག་ལ་ཤོག་གསུངས། དེ་ནོར་མ་ནོར་ཡོད་རེད། དེ་འདི་ནོར་མ་ནོར་རྫོགས་འདུག་རྒྱུ་འདི། དེ་འདི་འདྲ་གསུང་གི་འདུག་ལེ། ཁོ་རང་ནང་གི་ཀུན་སློང་གི་སྒོ་ནས་གཙོ་ཆེ་གསུང་གི་འདུག་ལེ། དེ་འོང་ནོར་འོང་གི་སྐྱེ་ཡོད་ལེ་རེད་ཁོ། ཆོས་རྗེ་ས་པཎ་གྱིས་འདི་གསུངས་རེད། ད་ལོ་ན་ནི་བོད་ཐམས་ཅད་ད་ཚ་པོ་ཡོད་གསུངས་རེད་ཁོ། བོད་ཐམས་ཅད་ཀྱི་རྒྱུད་སྡེ་བརྩམས། རྒྱུད་སྡེ་བོད་མ་བོན་ཆེན་ཡོད་ལེ་རེད་ཁོ། ཆོས་རྗེ་ས་པཎ་གྱིས་གསུངས་རེད། བོད་ཐམས་ཅད་ཀྱི་རྒྱུད་སྡེ་བརྩམས། རྒྱ་ནག་ཐམས་ཅད་ཀྱི་མདོ་སྡེ་བརྩམས། མདོ་སྡེ་བརྩམས་ཡོད་རེད། རྒྱ་ནག་གི་མདོ་ཆུང་ཆུང་ལ་རེད། རྒྱ་གར་ཐམས་ཅད་ཀྱི་བསྟན་བཅོས་བརྩམས་སོང་རེད། དེར། བོད་ཀྱི་བརྩམས་ཀྱང་མདོ་སྡེ་དེ་སོགས་སྣེ་གཅིག་ལོ་མ་སོང་རེད། ཕར་བལྟས་ནས་བདེན་བདེན་འདྲ་ཡོད་རེད་དེ་མ་སོང་རེད། རྒྱ་ནག་གི་བརྩམས་ཀྱང་མདོ་དེ་སོགས་དགོས་མ་སོང་རེད། མདོ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད། རྒྱུད་རྒྱལ་བ་རྡོ་རྗེ་འཆང་གིས་གསུངས་པ་རེད་གསུངས་རེད། བོད་ཐམས་ཅད་ཕར་སྡོད་སོང་རེད། རྒྱ་གར་ཐམས་ཅད་ཀྱི་བསྟན་བཅོས་བརྩམས་ཡོད་རེད། མགོན་པོ་བྱམས་པས་བསྟན་བཅོས་བརྩམས་རེད། སངས་རྒྱས་བཅོམ་ལྡན་འདས་ཡང་མཁས་ཚད་ཀྱི་སངས་རྒྱས་བསྟན་པ་ལ་གསུང་རྒྱུ་ཡོད་མ་ཁོང་གིས་སངས་རྒྱས་བཅོམ་ལྡན་འདས་ཡང་ཁྱེད་མི་མཁས། སངས་རྒྱས་ཀྱི་གསུང་ཡག་ལ་འདྲ་དེ་གསུང་ཡོད་གསུངས་རེད། དགོས་ཀྱི་ཅི་མི་འདུག་ལེ་ཟེར་ཡོང་ནས་དགོས་ཀྱི་འདུག་གསུངས་རེད། ཅི་འདུག་ནི་ཟེར་ཡོང་ན། བདེ་བླག་ལྟར་ནི་རྟོགས་པ་ཞེས་བྱ་བ་བརྩམས་པའི་དགོས་པ་ཡིན་གསུངས་རེད། མདོ་སྡེ་བདེ་བླག་ཏུ་རྟོགས་པའི་ཆེད་དུ་བསྟན་བཅོས་བརྩམས་ཡོད་གསུངས། ཆོས་རྗེ་ས་པཎ་གྱིས་དེ་གསུངས་རེད། རྒྱ་གར་གྱི་བརྩམས་ཡག་ལ་བསྟན་བཅོས་དེ་ཚོ་ཡག་པོ་ཡོད་རེད་གསུངས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ལུང་བསྟན་ཡག་ལས་ཀྱི་མཁས་པ་ཆེན་པོ་དེ་ཚོ། རྒྱ་གར་གྲུབ་ཆེན་80་དེ་ཚོ་གིས་བརྩམས་ཡོད་རེད་གསུངས་རེད། བོད་ཀྱི་པཎྜི་ཏ་ཐམས་ཅད་ཀྱིས་དེ་ཚོ་སྦྱོང་རེད་གསུངས་རེད། མི་རིགས་ཀྱི་ལོ་ཙཱ་ཐམས་ཅད་ཀྱིས་དེ་ཚོ་སྦྱོང་རེད་གསུངས། པཎྜི་ཏ་ཐམས་ཅད་ཀྱིས་ཤེས་ཡོད་རེད་གསུངས། གྲུབ་ཐོབ་ཐམས་ཅད་ཀྱིས་སྒང་ཡོད་རེད་གསུངས། ལམ་འཁྲུལ་མེད་ངོ་མ་རེད། དེ་སློབ་སྦྱོང་བྱས་ཏེ་ནོར་ཡོད་མ་གསུངས་རེད། གཞན་མ་ཆ་ལེ་ཆོ་ལེ་མང་པོ་བསླབ་ན། ངོ་མ་མི་ཚེ་འཕྲོ་བརླག་རེད་གསུངས་རེད། ཚ་པོ་འདྲ་ཅིག་ཡོད་རེད། རེད་དེ་ད་ལོ་ན་ནི་ངས་ཚོས་འདུལ་རྫོར། ད་སློབ་སྦྱོང་བཟོ་རྒྱུ་དགོས་རེད་ཟེར། མ་རིག་གནས་སློབ་རྒྱུ་དགོས་རེད་ཟེར། རིག་གནས་མེད་ཚ་ལེ་ཚོས་རྨོངས་པ། དེ་འདྲ་བཟོ་རེད། ངོ་རིག་གནས་སློབ། སློབ་གྲྭ་འགྲོ་རིག་གནས་སློབ། ད་ཟེར། རིག་གནས་ཟེར་ཅི་ཟེར་རེད། དྲི་རྗེས་ནི་ངའི་མི་དེ་སོགས་ཀྱི་ངོ་མི་ཅི་ཙམ་མི་ཤེས། མཛུབ་གུ་ཅིག་བཙུགས་རོགས་གྱིས་ཟེར་བ་ནི་ག་ན་ཙམ་ངས་ངོ་མ་མི་ཤེས། རིག་གནས་སློབ་ཀྱི་དགོས་རེད། སློབ་གྲྭ་འགྲོ་གི་དགོས་རེད། མ་སློབ་ལ་ཟེར་རྨོངས་པ་རེད། དྲི་བ་གཉིས་བཀོད་རྗེས། སློབ་གྲྭ་དེ་ཚོས་ཅི་སློབ་ཤུགས་ཨེ་ཤེས། ཨེ་ཤེས་ཡ། མ་གཞི་རིག་གནས་དེ་ཅི་ག་རེ་སློབ་དགོས་ཨེ་ཤེས་ཡ། ཅི་བཟོ་ནི་ཨེ་ཤེས། དེ་དྲིས་ཡོང་ན། ངའི་པོ་ཚེ་ཁྲིད་མྱོང་། དེ་ངའི་སློབ་གྲྭ་སློབ་མ་ཆུང་ཆུང་ཁྲིད་བཞག་སློབ་འབྲིང་སློབ་མ་ཆུང་ཆུང་ཁྲིད་བཞག་ཁོང་ཚོས་ད་ལྟ་རྒྱ་ནག་རིག་གནས་ཀྱི་སངས་རྒྱས་པ་གཉིས་ཤིག་མི་ཤེས་རོ། ངས་མི་ཤེས་དེ་ག་རུ་ད་ལྟ་དེ་མཛད་བྱུང་། མི་ལོ་14་15་རེ་ཁྱེད་ཚོ་སློབ་གྲྭ་ནང་སོང་དེ་ལ་རེད། ཁྱེད་ཚོས་རྒྱ་གི་རིག་གནས་ནི་ཁྱེད་ཚོས་སློབ་ཤེས་ཀྱི་མི་འདུག་ཟེར། སྤྱིར་ཟེར་ན་རྒྱ་ནག་རིག་གནས་ཀྱི་སངས་རྒྱས་པ་སུ་ཡིན་ཙང་གཉིས་ཙང་ཤེས་ཀྱི་མི་འདུག་རྒྱ་གི་རིག་གནས་ཀྱི་གང་ཤེས་ཡོང་། བོད་ཀྱི་རིག་གནས་ནི་ཁྱེད་ཚོས་ཤེས་ཀྱི་མི་འདུག་ཟེར། མི་ལོ་13་14་ར་ཅི་སློབ་ལེ་ཡིན་ཙང་དེ། འཇང་ཐ་བའི་འདུག་ཁོང་ཚོ། ཁྱེད་སློབ་ཤོག་གནས་དེ་ཤེས་ལེ་མ་གོ། ད་ངས་ཚོས་ཨེ་ཤེས་ཡ་ཁྱེད་སློབ་ནི་ཤོག་དེ་མ་ཤེས་ན་དེ་སློབ་གྲྭ་འགྲོ་དགོས་རེད་ཅི་བཟོ་ན་ཨེ་ཤེས། སྙིང་ཙམ་དུ་ཕ་ཡི་སྒོར་བཟོ་ལེན། ནོ་བཟོ་ལེན་ཡ། དེ་ཟེར་ལེ་མིན་དེ་ཅི་གསུང་གི་ཡ། ཅིག་དེ་ཅི་གོ་གི་ཡ། ད་ཅིག་དེ་གསུང་དུ་ཡ། རིག་གནས་སློབ་ཀྱི་དགོས་རེད། དེ་རིག་གནས་སློབ་དགོས་རེད་ཡ། ད་ཅི་སློབ། མཛུབ་གུ་ཅིག་བཙུགས་རོགས་ཟེར་ན་ཅི་བཙུགས་ཤིག་ག་ན་བཙུགས་ཤིག་དེ་འདྲ་ཡོད་རེད། ངས་ཅི་མ་ཐང་ཆད། འོ་སྒྲ་རྒྱལ་ལེ། འདི་སྐད་ཆ་འདི། ཁོ་རང་གི་གསར་བཟོ་བཟོས་ཡོང་ནི་མ། འདི་གསར་བཟོ་བཟོས་ཡོང་ནི་མ་རེད། ངོ་མ་རེད། དུས་རབས་20་པའི་མི་ཐམས་ཅད་ཁ་དེ་ཤེས་དེ་རེད། ཁོང་ཅི་ཁ་ཡོད་དེ་རྫོང་ནི། ཁ་ངས་མེད་དྲན་ཡོང་། དེ་གནས་ཚུལ་ཅི་ཡོད། ཅི་གནས་ཚུལ་ཅི་ཡོད་རེད་ཟེར་ཡོང་དུས་ས་ལ། གསར་འགྱུར་གྱི་གློག་བརྙན་ནང་ངས་གསར་འགྱུར་ཅིག་བལྟ་མྱོང་རེད། བརྙན་འཕྲིན་ནང་ལ། སློབ་གྲྭ་ཆེན་པོའི་ནང་ནས་བཙན་མི་ཕོ་གསར་ཅིག་དགའ་བདེ་སྐྱིད་གཏོང་དེ་ནས་ཕར་སྦྱོང་རེད། རྒྱ་ཡིག་ནས་རེད་གོ། འདི་གསར་འགྱུར་རེད་གོ། གསར་འགྱུར་ངོ་མ་རེད་གོ། དགའ་བདེ་སྐྱིད་གཏོང་དེ་ནས་ཕར་སྦྱོང་དུས་སློབ་ཕྲུག་ཆུང་ཆུང་ཅིག་དེ་ནས་ཚུར་སྦྱོང་ནི་རེད། ཕོ་གསར་གཟབ་གཟབ་བཟོས་མ། སློབ་ཕྲུག་གིས་གཟབ་གཟབ་བཟོས་མ། ཕར་ཚུར་རྒྱུག་དུས་སློབ་ཕྲུག་དེ་དགའ་བདེ་ཟེར་རྒྱུ་དེ་ན་སྒྲིབ་རེད། སུ་ཕར་སྐྱེལ་ལྟ་དུས་ཤི་ལ་ཁ་རེད་ཚར་ལེ་རེད། ཕོ་གསར་ཚིག་པ་ཟ་རེ་གི། ཕྱིར་སེམས་ད་གནོད་སྦྱིན་གྱི་དྲན་ནས་ཁོ་ལ། དེ་གྲི་ཡར་ཤ་བཙུགས། ལོ་ཕྲུག་དེ་ལ་གྲི་ལྕགས་ཀྱི་བཙུགས་དེ་ན་ཟེར། ལོ་ཕྲུག་ལོ་80་ཅིག་རེད་ཁོ། ནང་ཟེར་ཡར། སློབ་གྲྭ་ཆེན་མོའི་ནང་བཙལ་མི་དེ་འདྲ་མཁས་པ་ཅིག་ཡིན་ནི། སོས་ཡོང་མི་དེ། དེ་ཟེར་ཚེ་དེ་ད་ག་ན་འགྲོ་གི་ངས་ཅིག་ཧ་མ་གོ་འདུག་ཁྱེད་འོང་མ་ཁོ། བཙོན་ཁང་ནང་བཙོན་ཡོང་། བཙོན་ཁང་ནང་བཙོན་ཁྲིམས་ཐག་བཅད་ཡོང་ནི་རེད། ཁྲིམས་ཐག་བཅད་ཡོང་དུས་ད་དེ། སྙན་ཞུ་ནང་བཏོན་ཡོང་རྒྱུ་དེ་ཁྲིམས་ཐག་བཅད་ས་དེ་བཏོན་ཡོང་ནི་རེད། ཁྲིམས་ཐག་བཅད་ས་ནང་བཏོན་ཡོང་དུས་ཕོ་གསར་དེ་ནང་ལ་དེ་ནི་ད་ལྟ་ཚོ། དེ། ཁྲིད། དེ་ནས་ཁྲིམས་ཐག་བཅད་ཡོང་དུས་ཁྲིམས་རྩོད་བཟོ། ཁྲིམས་རྩོད་བཟོ་ཡོང་དུས་ད་ལྟ་སློབ་ཕྲུག་གཙོས་ཡོད་ཀྱི་ཕ་མ་གཉིས་རྒྱ་རྒན་གཉིས་ཡོད་རེད། དེ་གཉིས་བཙལ་ཏེ། དེ་ན་ཁྲིམས་ཐག་བཅད་ཡོང་གི་སྐད་ཆ་འདྲ་འགའ་ལབ་དུས་ནས་མི་རྒན་རྒྱ་རྒན། ཟླ་བོ་ཁྱེད་ལ་རེད། སྡུག་ལ་རེད། དེ་འུར་སྒྲ་རྒྱག་སྟེ། འུར་སྒྲ་ཅི་རྒྱག་སྟེ་ཟེར་ཡོང་ན། མཁས་པ་ཆེན་པོ་རྐྱང་རྐྱང་རེད། བསམ་པ་ནག་པོ་འདི་འདྲ་ཅི་ལ་ཡོད་ལེ་རེད་ཟེར། ངོ་མ་ཟེར། མཁས་པ་ཆེན་པོ་རྐྱང་རྐྱང་རེད། བསམ་པ་ནག་པོ་འདི་འདྲ་ཅི་ལ་ཡོད་ལེ་རེད་ཟེར། འབོད་ཀྱི་རེད། ཁ་རུ་སེམས་སྡུག་ལུས་མ་གི་མི་རྫོགས་ཡོད་མ་ལེ་ཡ། ཅི་ཉན་ཡོད་ཟེར་ཡོང་རེ་ཡོད་རེད་ལེ། དེ་ཁྲིམས་དཔོན་ཐམས་ཅད་ཀ་ཅི་ཟེར་འདྲ་དྲན་ཏེ། ངོ་མ་ཏཱ་ལའི་འདྲ་བཟུང་དང་། རྒྱ་རྒན་དེ་སེམས་སྡུག་འོང་ལུགས་ཀྱི་སྐད་ཆ་ཅིག་རེད། དྲི་བ་ཅིག་རེད། དྲི་བ་དེ་ལ་ལན་གཅིག་འཛམ་བུ་གླིང་གི་མི་ཡོངས་རྫོགས་ཀྱིས་ད་དྲི་བ་དེ་ལ་ལན་གཅིག་མ་བསྟན་རང་བསྟན་རེད། ཁས་ལེན་མ་རྫོགས་ཀྱི་ཡིན། དེ་ཕོ་གསར་དེ་རབ་འབྱམས་པ་ཅིག་རེད་ཁོ། མཁས་པ་རབ་འབྱམས་པ་ཅིག་རེད། བསམ་པ་ནག་པོ་མ་བསམ་པ་དཀར་པོ་རེད་རྫོགས་ཀྱི་ཡིན་ས། སློབ་ཕྲུག་ཆེ་ལ་ཁ་རེ་ལ་གྲི་བཙོང་འདུག་རེད། གཅིག་མ་གཉིས་མ་80་ཅིག་བཙོང་འདུག་རེད། རིག་གནས་མེད་ལ་རྫོགས་ཀྱི་ཡིན་ས། དེར་མཁས་པ་རབ་འབྱམས་པ་རེད་དེ་རིག་གནས་མེད་ལ་རྫོགས་ཀྱི་ཡིན་ས། རིག་གནས་མ་སློབ་ལ་རྫོགས་ཀྱི་ཡིན་ས། ཡང་ཞིག་རྫོགས་ཀྱི། མཁས་པ་ཆེན་པོ་གི་ས་གང་རེད། ཁྲིམས་ཁང་བཟོ་ས་ཆགས་ནི་རེད། ཅི་རེད་ད་ད་ས། ཧ་འདྲ་གོ་ངོ་མ་ཅི་རེད་ད། ཧ་གོ་མ་གི་དེ་ཅི་རེད་ད། ཁས་ལེ། རིག་གནས་སློབ་ཡོད་རེད། དུད་འགྲོ་ཚོ་ལ་ད་བསམ་པ་ནག་པོ་དུད་འགྲོ་རེད་དེ་ཡ། དེ་ཅི་རེད་ད་རྫོགས། ཁྲིམས་དཔོན་དེ་ཚོ་གི་ལན་སྣེ་ཚེ་ཕོག་མ། ངོ་མ་ཕོག་ལེ་མ། དེ་རྗེས་ནས་ད་བཏང་། རྗེས་བཏང་དེ་འཛམ་བུ་གླིང་གི་གནས་ཚུལ་དེ་ཚོ་འགྱུར་བ་བཏང་སློབ་གསོ་འདི། དེ་ནི་འཛམ་བུ་གླིང་འདི་ནང་ལ་ཆོས་འབྲེལ་ཟེར་ན་ད་ལྟ་དུས་རབས་20་པའི་མཇུག་ནས་བཏང་དུས་ནས་འཛམ་བུ་གླིང་འདི་ལ་དེ་ནི་ཚ་དེ་ཡར་ད། ཅི་ཚ་དེ་ཡོད་ཟེར་ན། འབྲུ་རིགས་ཀྱི་མི་འདང་ནི་ད་ཤི་དགོས་དུས་ཚོད་ལ་ཉེ་ལས་ཚ་རེད་དེ་ཡོད། ང་ཚང་མ། འབྲུ་རིགས་དེ་འདང་ཤོས་མ། དེ་ནས་གནམ་བཏང་གྱི་ན་གནམ་གི་གོ་ལ་ལ་ཤ་རེ་མི་ལོ་ཟས་ཀྱི་ལག་ཡོད་ལ་མ། ས་བཏང་གྱི་ན་ས་གོ་ལ་ལ་ཤ་རེ་ཀྱི་ས་མོ་ཡོད་ལ་མ། ནང་ཡིན་ན་འདྲི་ཡོང་ཤོག་ནང་ན་ཡོང་ཤོག་ངོ་མ་རེད་གོ། བུ་སོ་དཔལ་འབྱོར་ཟེར། དཔལ་འབྱོར་འདི་འཛམ་བུ་གླིང་གོང་འཕེལ་དྲག་པོ་བཙལ་དུ་ཡོད་ལེ་ཟེར་རེད་དེ་བུ་སོ་དཔལ་འབྱོར་ཟེར། བུ་སོ་དཔལ་འབྱོར་ཅི་ཟེར་ལེ་རོ་ཟེར་འོང་ན། ངས་ཚོ་དབུ་རང་འདི་ཟེར་རུ་ཁྱོད་བུ་བ་ལྟ་བུ་རེད་དེ་ཡོད་རེད་ཟེར། ཁྱོད་བུ་བ་ཅི་ཟེར་རེད་ཟེར་ན་ཕར་བཏང་ནས་སྒོར་མོ་དུང་ཕྱུར་100་200་300་40་བརྩི་ལེ། ད་ལྟ་སྒོར་མོ་ངས་ཚོ་ཁྲི་གཅིག་ཡོད་ན། སྒོར་མོ་ཁྲི་གཅིག་བརྩི་ཟེར་ངོ་མ་ཡོད་མ་ཟེར་ད་ལྟ། སྒོར་མོ་ཁྲི་གཅིག་ལ་སྒོར་མོ་ཁྲི་གཅིག་བརྩི་ཟེར་མེད་ཁྱི་ཟེར་ལེ་རོ་ཟེར་ད་དེ་ཟེར་ཟེར། བུ་སོ་དཔལ་འབྱོར་དེར་ཟེར། འདི་དེ་ནི་ད་ལྟ་འཛམ་བུ་གླིང་འདི་ད་ཕལ་ཆེར་ཚ་དུ་ཟེར་མི་འདྲ་ཅིག་རེད་བལྟས་ཡོད་ལེ་རེད། འཛམ་བུ་གླིང་གི་དེ་ནི་མི་ཡོངས་རྫོགས་ཀྱི་ཧ་གོ་ད་དེ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་དེ་དུས་རེ་ཚ་དེ་ལ་ཧ་གོ་ལེ། ཧ་གོ་འོང་དུས་1982་ལོ་ལ་འཛམ་གླིང་ཚན་རིག་མཁས་ཅན་གྱི་ཚོགས་ཆེན་ཅིག་བསྡུས་ནས། ད་ངེད་ཚོ་དེ་ནས་ཚ་ད་ཟེར་མི་འདྲ་རེད་ད་རིང་དེ། ཡ། བཅུད་ཟས་ཀྱི་སྙིང་པོ་ཁྱེད་ད། གྲོས་ཀྱིས་གསུངས་ལེ་ཟེར་གྲོས་ཀྱིས་བཟུང་། གྲོས་ཀྱིས་བཟུང་སྟེ། འདི་འདྲའི་རེད་འགྲོ་རྒྱུ་མཚན་ད་ཤེས་ཀྱི་མ་གྲོས་བཟོ་གི་མ། མི་ཐམས་ཅད་འགྲོ་ལུགས་འདུག་ལུགས་ནོར་སོང་། མི་ཐམས་ཅད་འགྲོ་ལུགས་འདུག་ལུགས་ནོར་འདུག་རྒྱུ་མཚན་ཅི་ཟེར་ན་མི་ཐམས་ཅད་ཀྱི་སློབ་ཀྱི་རིག་གནས་དེ་ནོར་ཚར་ཡོད། རིག་གནས་དེ་ནོར་ཚར་ཡོད། དེ་ནི་ཚང་མ་གི་རིག་གནས་ཟེར་གྱི་ཟེར་བལྟས་དེ་ལ་རེད། དེ་ནོར་དུ་ཡོད་གསུངས། གཉིས་པ་དེ་ཚོའི་ཕམ་ཕུང་གསར་པ་ཚུར་ལོང་ནི་རེད། དེ་བཟུང་འདི་ས་ལ། ད་དེ་ནོར་ཚར་དེ་ཧ་གོ་རེད། ཧ་གོ་ཚར་དེ་ད་སྐྱེ་དགོས་ད། དེ་གྲོས་ཀྱིས་གསུངས་ནི་རེད། ཚན་རིག་པ་ཐམས་ཅད་ཚན་རིག་པ་80་ནང་ཡོད་རེད། ནོ་བེལ་བྱ་དགའ་ཐོབ། 1982་ལོ་རེད། ཚོགས་ཆེན་བདུན་མ་མཉམ་འབྲེལ་རྒྱལ་ཚོགས་རེད། དེ་ནི་ད་ཅི་སྐྱེ་ཡོང་ནི་རེད། ད་ཅི་བཟོ་ཟེར་ཡོང་ན། མགོ་སེར་ཡིན་ནའི་གི་ལོ་མི་འདུག་ཟེར། དེ་སྔ་དེ་གི། ངས་ཚེ་འདྲེན་ཚོད་སྐྱོན་གྱི་བཟོས་འདི་ག་ལེ་རེད། ད་ལོ་མི་འདུག་ཟེར་ལེ་རེད། འདོད་ཆགས་ཞེ་སྡང་གོང་འཕེལ་སྐྱོན་གྱི་གཏོང་ནི་རེད་ལེ། རེད་མི་འདུག་ཟེར། ད་ཅི་དགོས་ཟེར་དང་། འོ། ཡང་ན་རྒྱ་ནག་གི་སྲོལ་རྒྱུན་རིག་གནས། རུ་ཇ་གི་དུས་སུ་སློབ་སྦྱོང་གྱིས་ཟེར་ལེ། དེ་ལག་ལེན་བཟོ་ཟེར། འཛམ་བུ་གླིང་གི་མྱི་གི། ཡང་ན་ནང་པ་སངས་རྒྱས་པའི་ཐེག་པ་ཆེན་པོའི་ཆོས་འདི་ལ་སློབ་སྦྱོང་བཟོ་གསུངས། ད་དེ་མ་བཟོས་ཚར་ལེ་རེད་ཟེར། ཁྱབ་བསྒྲགས་དེ་རིགས་སུ་འཛམ་བུ་གླིང་གི་མི་སྐོར། དེ་ཚོ་ཅིག་དེ་ནས་འོང་རྒྱུ་བ་དྲག་པོ་གསང་བའི་ལག་ལེན་ཞིག་བཟོས་ལ་མ། དེ་ནས་ད། དེ་ལག་ལེན་བཟོ་དགོས་རྒྱུ་མཚན་དེ། ད་འདོགས་མི་ལོ་བའི་རེ་ཡོང་ལ་རྒྱུ་མཚན་ཁེར་མ་རེད་གོ། དེ་དང་དུས་མཉམ་དུ་འཛམ་བུ་གླིང་ཚན་རིག་གི་ལྟ་བ་གསར་པ་ཅིག་དར་དུ་ཡོད། དེ་ཚན་རིག་ལྟ་བ་གསར་པ་དེ་ཚུར་དེ་ལྷོད་འདྲ་ཡོང་དུས། ད་ལྟ་དེ་སྤྱོད་པ་གཉིས་དེར་ལྷོད་འདྲ་ཡོང་ཞིག་འདྲ་བཟུང་དུ་ཡོད་ལ་སྐད་ཆ་དྲན་འདུག་ལ་རེད། འདྲ་འདུག་ཡོད་ལ་དེ་ནི་རེད། དེ་ཟེར་ཡོང་དུས་རང་བཟང་ཁང་གི་གནས་ལུགས་དང་མཐུན་པའི་གི་ད་འགྲོ་སྟངས་འདུག་སྟངས་དེ་དེ་ཡིན་ཟེར། དེ་ཉིད་ལོ་རྒྱུས་ཅི་ཟེར་ཚུར་འདྲ་ཡོང་རེད། དེ་ཚུར་འདྲ་ཡོང་དུས། རྒྱ་ནག་གི་ལྟ་ཡ་ལ་རྒྱ་ནག་གི་ལྟ་ཡོང་དུས། འཛམ་བུ་གླིང་གི་སློབ་གསོ་གསར་པ་ཅིག་དར་འོང་ཞིག་ད་ལ་ད་ཧ་གོ་ལ། འཛམ་བུ་གླིང་གི་དུས་རབས་21པའི་གི་མི་ཡོངས་རྫོགས་དེ། མི་གནས་སྐབས་ཀྱི་ད་དྲག་པོ་རེད་དེ་ཡོད། ད་ང་རང་ཚོ་གི་འགྲོ་ལུགས་འདུག་ལུགས་འདི་གི་མ་འོངས་པའི་ས་ཡི་གོ་ལ་ཐོག་ལ་སྲོག་ཆགས་གནས་མི་གནས་དེར་ཐུག་དུ་ཡོད། དེ་བཟོ་འོང་ས་ལ་ད་འཛམ་བུ་གླིང་གི་བསམ་བློ་འདི་ཚོ་ཚོ་ཁ་གོ་འོང་ཞིག་ད་ཧ་གོ་འོང་དུས་རྒྱ་ནག་གི་སློབ་གསོ་གསར་བརྗེ་བཟོ་འོང་རེད། 2008ལོ་ནས་བཟུང་སྟེ་སྲོལ་རྒྱུན་རིག་གནས་དར་སྤེལ་གཏོང་ནི་རེད། ངོ་མ་རེད་2009ལོར་རྒྱ་ནག་ནས་རྒྱལ་ཁབ་གཞུང་བཀའ་རྒྱ་ཅི་དྲངས་ཅི་དྲངས་ཡོད་རེད་ཟེར། རྒྱ་ནག་གི་སྲོལ་རྒྱུན་རིག་གནས་ནང་བཞིན་ཕར་མི་ལས་བཟོ་རྩ་མེད་གཏོང་འདུག་རྒྱུ་དེ་ད་སློབ་གྲྭ་ཆུང་འབྲིང་གི་ཡོངས་རྫོགས་ཀྱི་ཟུར་ལྟ་སློབ་དེབ་བཟོ་ཆོག་ཁྱབ་བསྒྲགས་ཅིག་གཏོང་། ཟུར་ལྟ་སློབ་དེབ་བཟོ་ཆོག་རེད། དེ་ནས་བཟུང་སྟེ་2009ལོ་མོ་རྒྱ་ནག་གི་སྲོལ་རྒྱུན་རིག་གནས་ཀྱི་ད་ལྟ་སྲོལ་རྒྱུན་གྱི་ཁུང་ཙི་གི་སྐུ་འདྲ་དེ་གནམ་བདེ་སྒོ་མོ་ཆེ་ཐང་ཆེན་ཐོག་བྲིས་ཡིན། ཟླ་གཉིས་ཙམ་རེད་དེ་ཕར་སློང་བཞག་ལ། སློང་རེད་དེ་གོ་དེ་སློང་བཞག་ན། དོན་དུ་རིག་གནས་དེ་ད་དེའི་སྙིང་སྟོབས་དེ་ལ་སློབ་སྦྱོང་བཟོ་ལེ་རེད། ཀློག་རེད་ཀློག་རེད། སློབ་སྦྱོང་ཇེ་ཆེ་རེད། དེ་ནི་ནང་ཉིད་གསར་འགྱུར་གྱི་འདུག་རྒྱལ་ཁབ་ཀྱི་སློབ་དེབ་རྩོམ་སྒྲིག་བཟོ་འདུག་ལས་ཁུངས་ཤིག་ཡོད་རེད་གོ། སློབ་གྲྭ་ཐམས་ཅད་ཀྱི་སློབ་དེབ་རྩོམ་སྒྲིག་བཟོ་འདུག་དེ་གི་དེ་སོང་གི་གསར་འགྱུར་གྱི་གྲངས་དེ་ཅི་རེད་ཟེར་ཡོང་ན། རྒྱ་ཡིག་སློབ་དེབ་དེ་ལ། རྒྱ་ནག་གི་རྒྱ་ཡིག་སློབ་དེབ་དེ་ལ་ཅིག་བལྟས་ཡོང་ན། ཕྱེད་ཀ་དེ་སློབ་གཉེར་མ་ཙམ་མེད་ལེ་རེད། སློབ་གཉེར་མ་ཙམ་མེད་ལེ་རེད་ད་ཟེར། ཕྱེད་ཀ་ཚོད་དེ་བརྗེ་དགོས་འདུག་ཟེར་ད། ཕྱེད་ཀ་ཚོད་དེ་བརྗེ་ཡོང་དུས་ཁོང་ཚོས་བརྗེ་ནས་སློབ་དེབ་གསར་པ་ཅིག་རྩོམ་སྒྲིག་བཟོ་འོང་ན་ཡིན། རྩོམ་སྒྲིག་བཟོ་ཚར་དུས། རྒྱལ་ཁབ་སློབ་གསོ་ཅུས་ལ་ཁོང་ཚོས་ཡར་གཟིགས་འབུལ་བྱ་འོང་། གཟིགས་འབུལ་བྱ་འོང་དུས་ཆོག་མཆན་གནང་དགོས་ན། དེ་2015ལོ་གི་ཟླ་བ་9པའི་ཚེས་1ནས་སློབ་གྲྭ་འགའ་ཤས་ལ་བཀྲམ་འོང་། སློབ་དེབ་གསར་པ་སློབ་དགོས་དུས་ཚོད་ཐོག་ཏུ་ཡོད། ཧ་གོ་གི་རེད། དེ་ངའི་གསར་གྱི་གྲངས་མང་དེ་དེ་བཟོ་འདི་ས་ལ། ད་དེ་ནི་དོན་དག་ག་རེ་བཟོ་འདུག་གི་རེད་ཟེར་འོང་ན། ད་དེ་སྔ་སློབ་གྲྭ་ནང་ནས་ལོ་འོང་ལས་ཀྱི་མི་ཚེ་ལྟ་བ་འདྲ་མི་འདྲ་100ཐམ་པ་ཡོད་ན། 50ཐམ་པ་དེ་ཕར་གཡུག་དགོས་དུས་ཚོད་ཐོག་ཏུ་ཡོད་ད། ངའི་ཚེ་ནང་བཞིན་དེ་ནི་ཤེས་འདོད་ཀྱི་མཁན་པོ་དང་གི་དགོད་སྒྲ་འདྲ་པོ་རྒྱབ་ཤེས་ལེ་རེད། ཤེས་འདོད་ཀྱི་མང་ཆེ་ས་ཕར་བཞག་དགོས་ཟེར། ལྟ་བ་གསར་པ་འདི་ལ་བརྟེན་པའི་གི་ཆོས་ཀྱི་དོན་དག་དེ་བཤད་རྒྱུ་དེ་ང་རང་ཚོ་ནང་པ་སངས་རྒྱས་པའི་གི་བསྟན་པ་འདི་རེད། ཚུར་གླེང་ཡོང་གི་འདུག་ཅེས་རྒྱ་ནག་གི་ཁུང་ཙི་དེ་རྒྱ་ནག་ཁུང་ཙི་གི་དེ་ད་སློབ་གསོ་དེ་མི་དགེ་བཅུ་སྤོང་ནང་འདུས་ཕལ་ཆེར་འདུས་ས་ཟེར་མི་འདྲ་ཅིག་ཡོད་རེད། དེ་ནས་དེ་ཟེར་ཡོང་དུས་ས་ལ་དེ་གཉིས་ཀྱི་དོན་དག་ཅིག་བཤད་ཡོད་ན་ནི། ད་སློབ་གསོ་གསར་པ་དེ་དང་མཐུན་པ་རེད། དེ་དང་མི་མཐུན་པའི་སྐད་ཆ་ཅིག་ངའུ་བཤད་ཡོད་མ་ཡོད་ང་རང་གི་ཧ་གོ་རེད། བཤད་ཀྱི་ཡོད་ན་ནི། ད་ཕར་བཞག་དགོས་དུས་ཚོད་ཐོབ་ཡོད་རེད།